ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དར་མ་སྐྱབས་ཀྱི་ཝི་ལོག་འདི་ན་ཨ་ནི་ང་གཉིས་ཀྱི་ལེ་ཚན་གསར་པ་ཅིག་ཨ་ནི་བརྩེ་བ་འདི་རྣམ་པ་ག་རེ་བརྒྱུད་ནས་སྟོན་གྱི་རེད། ཨ་ནི་ Love language. Love language རོ། ཨ་ནི་ love language འདི་ད་ལྟ་ Professor Gary Chapman གྱིས་དབྱེ་བ་ལྔ་འདྲ་ཞིག་ཕྱེ་ཤག་དབྱེ་བ་ལྔ་ནས་དབྱེ་བ་དང་ཤོས་གཉིས་དེ་ཨ་ནི་དེ་རིང་ང་གཉིས་གྲོས་བསྡུར་བྱེད་ཀྱི་ཅིག་ངང་ནས་ཨ་ནི་བཤད་ཡིན་ད་རོ། རེད། ད་དེང་སང་ཨ་ནི་ང་ཚོ་འདི་གི་ཨ་ནི་ཆེ་ནལ་འདི་ནང་ལ་ད་ལྟ་ནི་མང་ཆེ་བ་འདྲ་ཅིག་ན་གཞོན་རྐྱང་རྐྱང་རེད་ཤག་ན་གཞོན་རྐྱང་རྐྱང་ཡིན་ཙང་ལ་ན་གཞོན་པ་འདི་ཚོ་ལ་ཡ་ཆེས་མཁོ་ཤོས་ཅིག་ར་འོ་འདི་འདི་ག་རེ་བསམ་གྱི་འདུག་ན། Love language, love སྐོར་ལ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། བརྩེ་དུང་ལབ་ཡ་དེ་མི་ཚེ་གི་ཆ་ཤས་ཡོད་ནའི་མེད་ནའི་ཅིག་རེད་མ་རེད། རེད་རེད། དེ་འདྲ་ཡིན་ཙང་ལ་ཡ་ཨ་ནི་ཁྱོད་ཚོ་ལ་འདི་གི་ཨ་ནི་ཐུགས་ཕམ་གསོ་བའི་སྨོན་ལམ་ཞུ། ཨི་ནི་མི་ནི། Right. So དང་ཤོས་དེ་ག་རེ་གི་ལ། Love language དང་ཤོས་དེ། ལམ་སང་མ་ཕབ། ཨ་ནི། དངོས་གནས་ love language དང་པོར་ད་དང་པོ་འཕྲོད་བཤད། ཨ་ནི་སུ་སུ་ཧ་གོ་ཡ་གལ་ཆེན་པོ་ར། ཨ་ནི་ཁྱོད་ཡ་དགའ་བོ་འདྲ་ཅིག་ཡོད་ན་ད། ཨ་ནི་དགའ་བོ་དེ་ཡ་རྔན་པ་མང་པོ་སྤྲད་ན་ཁྱོད་སེམས་པ་མང་བ་དགའ་ཡི་འདུག་དགའ་བོ་དེ་རྟག་པར་ཁྱོད་ཡི་གེ་འདྲ་བཏང་ན་མང་བ་དགའ་ཡི་འདུག་ཨ་ནི་དགའ་བོ་མཉམ་དུ་ཡ་དུས་ཚོད་བཏང་། འོ་དེ་འདྲ་བྱས་ན་དེས་མང་བ་དགའ་ཉེ་དེ། སུ་སུ་སུ་ངོ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད་ད་དང་པོ། རེད་རེད་རེད། འོ་དེ་དང་པོ་ཕར་ཕྱོགས་དེ་ཧ་མ་གོ་ངེས་ཡིན། སུ་སུ་ག་ཅིག་ language དེ་ཧ་གོ་བ་བྱེད་ཡ་བྱེད་བ། Love language དེ། འོ་དེ་བྱས་ཙང་ཨ་ནི་ཁྱོད་ love language གཅིག་ཡིན་དེ་འདྲ་ལབ་ཡ་མ་རེད་ད། Love language ལྔ་དབྱེ་བ་ཞིག་ཕྱེ་རྒྱུ་ནང་ལོགས་ནས་ཁྱོད་ཡོད་ཨ་ནི་དེས་མང་ང་ཕྱོགས་ག་བ་ལ་མཉེས་ཀྱི་འདུག་མི་འདུག་ལབ་ཡ་བྱེད་བ། རེད་རེད་རེད། དར་མ་ཕྱོགས་ལ་མང་ང་མཉེས་ཀྱི་འདུག་ཨ་ནི་གྱང་ཕྱོགས་ལ་མང་ང་མཉེས་ཀྱི་འདུག་འོ་དེ་ལྟ་བ་ར། ཡང་མིན་ན་རྒྱབ་ལ་འགྲོ་འདུག་ཡང་མིན་ན་དེས་མདུན་ལ་སླེབས་འདུག་འོ་དེ་བྱས་ཙང་ཡོད་ཨ་ནི་སུ་སུ་བ་ཅིག་གོ་ཚོད་དཔེ་གལ་ཆེན་པོ་རེད། ཨ་ནི་དེ་རིང་ང་གཉིས་དང་ཤོས་གཉིས་པ་དེ། དང་ཤོས་གཉིས་དེ། དང་ཤོས་དེ་ག་རེ་འདུག Words of affirmation. དེ་ལ་ག་འདྲ་ཅིག་ལབ་དགོས་རེད་ལ། ད་ words of affirmation ལབ་དེ་ང་ཚོ་ཚིག་བེད་སྤྱོད་བཏང་། ཨ་ནི་ད་དཔེར་ན་ཆ་བཞག་ན་ད་ཁྱོད་སྙིང་རྗེ་པོ་དཔེ་འདུག་ང་ཁྱོད་ལ་དགའ་ཡི་འདུག་ད་དེ་འདྲ་མང་པོ་དགོས་ངེས་ཅིག་ཡོད་རེད་ད། དགོས་ངེས་ཡོད་རེད། མི་དགོས་ངེས་ཡོད་རེད། མི་དགོས་ངེས་དེ་ཚོ་ཡོད་ནོར་རེད་དེ་འདྲ་མ་རེད་ད། དགོས་ངེས་དེ་ཚོ་གི་ language དེ་ཨ་ནི་ཚིག་བརྒྱུད་ནས་ཨ་ནི་ཁྱོད་རང་གི་ appreciate བྱེད་ཡ་ཡིན་ན་རེད། བསྟོད་ར་བཏང་བ་རེད་བ། ཁྱེད་དེ་རིང་གོས་ལོག་སྙིང་རྗེ་པོ་དཔེ་གོན་འདུག་ད་ཨ་ནི་ཨ་ལོང་དེ་ག་བ་ནས་འཁྱེར་ལེ་ཡིན། ཕར་ཕྱོགས་དེ་སེམས་པ་ལམ་སང་དགའ་ཆོག་ཆོག་འདྲ་ཅིག་ཡིན་ན་ད། That's her love language. That's his love language. Or that's their love language. ར། ཨ་ནི་འོ་དེ་བྱས་ཙང་ང་ཚོ་ words of affirmation སྐབས་སུ་ཕར་ཕྱོགས་དེ་དང་ཚུར་ཕྱོགས་དེ་གཉིས་ཀ་སུ་སུ་ད་ partner གཅིག་ག་ཅིག་གཅིག་ words of affirmation ཡིན་དུས་ད་ཨ་ནི་ཁྱོད་རང་ text ཡིན་ན་མང་ང་བཏང་དགོས་ཀྱི་རེད་ད། Like དེ་རིང་ང་གཉིས་ཐུག་ཐུབ་མ་སོང་སྟེ་ཡིན་ནའི་ཁྱོད་ཞོགས་ཀས་ཕྱུ་པ་འདི་གྱོན་ཡོད། དམར་པོ་མེ་ཏོག་ཡོད་རྒྱུ་འདྲ་ཞིག་འོ་འདི་ང་ད་དུང་དྲན་པ་གསོས་འདུག་ཡ། ཨ་ནི་ད་ལྟ་རླུང་ཏིས་རྒྱག་གི་ད། རླུང་རྒྱག་དུས་ད་ཁྱོད་ཕྱུ་པ་ཏིས་ཀྱི་དེ་མེ་ཏོག་ཕྱི་ལོགས་ལ་ཐོན་ན་འགྲོ་ད། མེ་ཏོག་ཕྱི་ལ་རླུང་གིས་ འཁྱེར་འགྲོ་གི་རེད་འགྲོ་བསམ་གི་འདུག་འགྲོ་ཡ། ད་འོ་དེ་འདྲ་འདྲ་ཞིག་ཡོད་ར། དེ་ཨར་མ་རེད། འུར་མ་རེད། རེད། Like ཁྱོད་རང་གི་ཡ་སེམས་ཀྱི་ཚོར་བ་དེ་སོ་སོ། ད་ཚིག་གལ་ཆེན་པོ་ཅིག other significant འདྲ་ཞིག་ཁྱོད་ཀྱི་ཕྱེད་ཀའི་ག་རེ། ཕྱེད་ཀ་ཡི། ད་ཁྱོད་ཀྱི་སེམས་ཀྱི་ཕྱེད་ཀ་འདྲ་ལ། སྙིང་སྡུག་སྙིང་སྡུག་སྙིང་གི་ཚི་ལུ། ཨ་ནི་དགའ་དགའ། ཨ་ནི་དགའ་དགའ། བེ་བི། ཨ་ནི་ཡིད་འཕྲོག་མ། ཡིད་འཕྲོག་མ། དེ་མང་པོ་ཡོད་ར། འོ་འདི་ག་ཅིག་གོ་ཚོད་ཡ་གལ་ཆེན་པོ་ཆགས་སོང་། ཨ་ནི་ཚིག་ད་ text གཅིག་པོ་མིན་པ་ཨ་ནི་ཁ་ཤས་ phone call ཡིན་ཟེར་གི། རེད། ཨ་ནི་གལ་སྲིད་ཡ་ཁྱོད་རང་ཁ་པར་ནང་ལོགས་ལ་མང་པོ་ལྷག་བསྡད་ཡོད་ན་ད། ཨ་ནི་འདི་ག་ལ་གང་འཚམ་ག་རེ་སྟོན་དགོས་རེད། ཁྱོད་རང་གི་ཆེ་ད་དགའ་རོགས་ཞིག་ཡོད་ར། དགའ་རོགས་འདི་ love language ག་ཅིག་གང་ཟག་ཡིན་མིན་ཧ་མ་ད་གལ་ཆེ་ཤོས་ཡིན་མིན་ཧ་གོ་ཡ་མ་རེད་ད། Love language གཅིག་འདི་ག་ལ་གང་འཚམ་གལ་ཆེན་པོ་བརྩི་ཡ་གཅིག་འདི་ words of affirmation ག་ཅིག་ཨ་ནི་ཁོངས་གཏོགས་ལ་ཚུད་དགོས་རེད། འོ་དེ་བྱས་ཙང་ཨ་ནི་སོ་སོ་གི་ཡིན་ན་རེད། ད་འདི་ཡར་རྒྱས་བཏང་ཡ་ཡོད་རེད་ལབ་ན། ཡོད་རེད། ཡར་རྒྱས་ལ་ཐབས་ཡོད་རེད་ལབ་ན། མེད་གི། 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 འོ་དེ་བྱས་ཙང་ཡར་རྒྱས་བཏང་ཡ་གི་ཅིག་ཐབས་ལམ་ཁ་ཤས་ཅིག་ད། ཨ་ནི་ཡར་རྒྱས་བཏང་ཡ་ཐབས་ལམ་ཁ་ཤས་ག་རེ་ལབ་ན་ད། སོ་སོ་རོགས་པ་འདི་འདྲ་མཉམ་དུ་མང་པོ་སྐད་ཆ་བཤད་ཡོད་ར། བུ་དང་བུ་མོ་གཉིས་ཀ་ཁ་ཤས་ཡོད། བོད་ཡིག་ཚིགས་བཅད་ཡོད། ཨ་ནི་ཚིག་གྲུབ་འདི་ཚོ་སྙིང་རྗེ་པོ་འདྲ་བྲིས་ན་ད། དེ་རིང་ཁྱེད་ཀྱི་ཞལ་རས་འདི་ཨ་ནི་ཞལ་རས་སྒང་ལ་འཛུམ་མདངས་འཁྱིལ་རྒྱུ་འདི་ཨ་ནི་པི་ཀ་སོ་ཡི་རི་མོ་བྲིས་པ་ནང་བཞིན་འདུག་འགྲོ། དེ་འདྲ་ལ་དེ་ཕར་ཚུར་སྙིང་གོ་རེ་ཡ་ཅིག་ཚ་བ་ཆེན་པོ་ནང་ལོགས་ལ་ ལུས་ཀྱི་སྤུ་ལོང་རྒྱས་པ། ལུས་ལ་སྤུ་ལོང་རྒྱས་པ་ནང་བཞིན་བྱུང་གི་ར། འོ་དེ་བྱས་ཙང་ཡ་ཨ་ནི་འདི་འདྲ་གཅིག་པུ་མ་རེད། སོ་སོ་ཡ་ཨ་ནི་བོད་ཡིག་སྙན་ངག་ལ་ཡར་རྒྱས་བཏང་ཡ་ཡོད་རེད། ཨ་ནི་དབྱིན་ཇི་ལ་ཡིན་ན་ཁ་ཤས་ཡ་དབྱིན་ཇི་གྷ་ར་མར་ནོར་སྐྱོ་ཡིན་ན་ད། ཕར་ཚུར་དེ་ turn off བྱ་ཡ་བྱོས་ཡ། Turn off ལ་བོད་སྐད་ཐོག་ནས། ཕར་ཚུར་དེ། ཚོར་བ་མ་སླེབས་ཀྱི་ད་གནས་སྟངས་འདྲ་ཆགས་རེད། ཚོར་བ་མ་སླེབས་པ་དེ་ཨོ་ཟེར་ད་ཚོར་བ་ཡོད་རྒྱུ་དེ་བརླག་ཡ་ག་ཅིག་ནས་ད་ཤི་ཡ་ཉེན་ཁ། ཚོར་བ་ཤི་ཡ་ཉེན་ཁ་ཡོད་རེད། ཚོར་བ་ཤི་ཡ་ཉེན་ཁ་ཡོད་ར། འོ་དེ་ཡ་སོ་སོ་སྐད་ཡིག་ལ་སྦྱོང་ཡ་དཔེ་གལ་ཆེན་པོ་རེད། ད་བོད་ཡིག་ཡིན་ན་རེད། ཨིན་ཇི་ཡིན་ན་རེད། ཧིན་དི་ཡིན་ན་རེད། འོ་དེ་སོ་སོ་གི་དགའ་རོགས་འདི་ལ་ཨ་ནི་དགའ་རོགས་འདི་ག་ཅིག་love language་དེ། Love language་དེ་words of affirmation་ཡིན་དུས་ཁྱོད་རང་ཡ་སྐད་ཡིག་འདི་ཚོ་ལ་ཨ་ནི་ཡར་རྒྱས་བཏང་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ཚིག་གསར་བ་འདི་ཚོ་བེད་སྤྱོད་བཏང་། ཁྱོད་རྟག་པར་ཡ་ང་ཁྱོད་ལ་དགའ་ཡི་འདུག་ལབ་ན་ཉོབ་ཚར། ང་ཉོབ་ཚར། ད་སོ་སོ་བ་ཅིག་དགའ་བོ་ཡོད་ན་རེད་ད། ད་འདི་བཞག་རྟག་པར་ང་ཁྱོད་དགའ་ཡི་འདུག་ང་ཁྱོད་དགའ་ཡི་འདུག་རྟག་པར་ང་ཁྱོད་དགའ་ཡི་འདུག་ལབ་ན་ཉོབ་པ་ཡིན་ར། དགའ་ཡི་འདུག་དགའ་ཡི་འདུག་ལབ་སྟངས་མ་འདྲ་བ་སྦྱང་དགོས་ར། ད་དགའ་ཡི་འདུག་སྐོར་ནས་ལབ་ཡོད་ནའི་རེད། ཨ་ནི་གངས་རི་རྒྱབ་ནས་ལབ་ཡོད་ནའི་རེད། ཟླ་བ་སྒང་ནས་མར་ལབ་ཡོད་ནའི་རེད། གང་ལྟར་དགའ་ཡི་འདུག་ལབ་ཡ་དེ་ལབ་སྟངས་དེ་ཞིག་ཡོད་རེད་བ། སྙིང་རྗེ་བོ་བྱས། ཨ་ནི་རྟག་པར་repeat་མ་ཡིན་པ། རྟག་པར་ཡང་ཡང་ཡང་དགའ་ཡི་འདུག་ལབ་དེ་མ་ཡིན་པ། ཞིམ་པོ་སྙིང་རྗེ་བོ། ད་གི་ལ་ང་དྲི་བ་ཅིག་ཡོད་ད། ཡ་ཡིན་ད། ད་གལ་སྲིད་ང་ལ་དགའ་རོགས་ཅིག་ཡོད་པའི་དབང་དུ་བཏང་བས་ན་ད། ཨ་ནི་དགའ་རོགས་དེ་གིས་ང་ལ་ཨ་ནི་པད་ཁོ་ར་ཡི་གེ་ཞུ་ལེབ་ཕོན་ཞུ་ལེབ་བྱེད་དེ་ཡོད་ན། That means་ད་མོ་ག་ཅིག་love language་དེ་words of affirmation་ཡིན་པའི་ཁྱབ་པ་ཡོད་རེད་པས་ཡོད་མ་རེད་ཟེར། ཨོ། མཚམས་མཚམས་མི་དེ་ཚོ་ཡིས་ལབ་ཀྱི་འདུག They wish to treat others like they wish to be treated like they treat others like. ཨོ་དེ་འདྲ་རོ་ཡོད་རེད་པས་ཡོད་མ་རེད། ད་དེ་རིང་ང་ཚོ་Love Guru་བསོད་ནམས། PhD་བསོད་ནམས་མགོན་པོ། Doctor། ད་དྲི་བ་འདི་མོ་love language་དེ་words of affirmation་ཡིན་དང་མིན་ལབ་ཡ་ཆོད་ར། ད་ཁྱོད་ཡ་དེ་འདྲ་སྐོར་ཅིག་བེད་སྤྱོད་བཏང་ཡིན་ལབ་ཡིན་པ། སྐོར་ཅིག་བེད་སྤྱོད་བཏང་སོང་། People treat others just like how they wish to be treated ར། ཨ་ནི་འོ་དེ་ལན་ག་ལ་གང་འཚམ་རྒྱག་གི་འདུག་ཡ། ཁྱོད་ཡི་གེ་མང་པོ་བྲིས་དུས་ཁྱོད་ཡི་གེ་མཉམ་རྩེད་མོ་རྩེ་ཡ་དགའ་བོ་ཡོད་སྟོན་སོང་། རེད། ཁྱོད་ཡི་གཞན་པ་དེ་ཡ་རྟག་པར་ཡི་གེ་ལན་དེ་གཉིས་བྱིན་ན་ད་ཕར་ཕྱོགས་དེ་ག་ཅིག་love language་རེད། ད་ང་ལ་ཡི་གེ་བཏང་ཡ་མང་དྲགས་སོང་ན། དེ་ལབ་དུས་ད་ཁྱོད་རང་གི་love language་དེ་ག་ལ་གང་འཚམ་ངོ་འཕྲོད་ཚར། ད་ཤེལ་སྒོ་ནང་ལོགས་ལ་ཡ། ཁྱོད་ཡི་གེ་བྲིས་ཡ་ལ་མང་པོ་དགའ་བོ་ཡོད་དུས་ད་ཁྱོད་རང་ཕར་ཚོར་བ་སྟོན་ས་གཅིག་པུ་མ་ར། ཁྱོད་ཚོར་བ་ག་རེ་བརྒྱུད་ནས་སྟོན་གྱི་འདུག་ལབ་ཡ་ཅིག་མཐོང་སོང་གི་ལ། འོ་དེ་ཡ་ཚིག་བརྒྱུད་ནས་འགྲོ་ད་སྐད་ཆ་བརྒྱུད་ནས་འགྲོ་ད་ད་དེ་འདྲ་སྟོན་དུས་ད་ཁྱོད་words of affirmation་ད་ཐག་ཉེར་ཉེར་འགྲོ། ཨ་ནི་འོ་དེ་སོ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 ་དེ་བརྟག་དཔྱད་ད་དེ་བརྟག་དཔྱད་འགྲོ་ད་བྱེད་མ་རེད། ཡིན་ན་ཡ་སོ་སོ་དགའ་བོ་དེ་ལ་ ངོ་འཕྲོད་པ་གལ་ཆེན་པོ། སྐད་ཆ་བཤད་ཡ་དཔེ་གལ་ཆེན་པོ་རེད། ད་དང་ཤོས་ནི་ཡ་ཁྱོད་ཀྱི་love language་ག་རེ་ཡིན་ན་ར། ཡང་མིན་ན་སྐད་ཆ་བཤད་ཀྱི་ཡོད་ནའི་རེད། ཡང་མིན་ན་ཁྱོད་རང་གིས་བརྟག་དཔྱད་བྱས་ནས་ཡག་པོ་བྱས་ནས་ཧ་གོ་བ་བྱེད་ཀྱི་ཡོད་ནའི་རེད། ད་གཙོ་བོ་གཅིག་ཕར་ཚུར་ཁ་ཐུག་སྐད་ཆ་དྲི་བ་མ་ཡིན་པ་ཡང་སོ་སོ་ངོས་ནས་ཡག་པོ་ཅིག་བལྟ་བྱས་མོ་ངོ་ཡག་པོ་ཤེས་པ་བྱས། ཁོ་ངོ་ཡག་ཆབ་ཀྱི་ནི་མང་པོ་ཡོད་རེད། ད་དེ་འདྲ་ལ་རོ་ངོ་ཡག་པོ་ཤེས་པ་བྱས་ནས་ཨ་ནི་སོ་སོ་གི་ཨོ་confirmation་རྟགས་མོ་བ་ཞིག་ཨོ་ཁོ་ག་ཅིག་love language་དེ་རེད་ཤག་ལ་ནི་བརྟག་དཔྱད་བྱས་ན་ཤེས་པ་ཡིན་ན་ཡང་ཅིག་སྙིང་རྗེ་རོ་བཞག་དེ་མིན་པ་ཕར་འགྲོ་ནས་ཁྱོད་ག་ཅིག་love language་ག་རེ་ཡིན་ན་ཨ་ཅེ་ཁྱོད་ག་རེ་ལ་ཡོད་རོ་ཡོད། ག་རེ་ད་དེ། ག་ལ་ད་ང་གཉིས་date་འགྲོ་ཡ་དུས་ཚོད་སླེབས་མ་སོང་འགྲོ་ལབ་ན། འོ་དེ་ཆབ་འགྲོ་ད་གི་ལ། Love language་གཉིས་པ་དེ་quality of time་རེད་ཤག Quality time. Quality time. ཨོ། Quality time་ལབ་དུས་love language། Quality time་ལབ་དུས་དུས་ཚོད་ཡག་པོ་ཞིག་ལ་ར། རེད་ཨ་ལ། ཡིན་ན་love language་ག་འདྲས་ཆགས་ཀྱི་ཡོད་རེད་གི་ལ་འགྲེལ་བཤད་ཞིག་ཡིན་ན། ད་quality time་ལབ་ཙམ་པ་ལ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལབ་ན་ངས་གི་རེད་ད། ངས་གི་བལྟས་པས་ན་ཨ་ནི་ཕལ་ཆེར་ཁྱོད་རང་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་quality time་ལབ་དུས་དུས་ཚོད་ཡག་པོ་ཅིག་མཉམ་དུ་བྱེད་པའི་སྐད་ཆ་ཞིག་ཡོད་རེད་བསམ་གྱི་འདུག་ངས་ལྟ་ན། ད་དུས་ཚོད་ཡག་པོ་ཞིག་མཉམ་དུ་བྱེད་པ་ལ་ཙམ་པ་རྟག་པར་རེ་ཞིག་མཉམ་དུ་འདྲ་སྦྱར་བསྡད་པ་དེ་འདྲས་མ་ཡིན་པ་ར། ཨ་ནི་ཡང་མིན་ན་ག་རེ་ཡིན་ནའི་ག་རེ་ཁྱོན་ནས་ཡིན་ནའི་ས་ཐག་རིང་པོ་ལ་ཡོད་པ་ཡིན་ནའི་ཡང་ཨ་ནི་གཅིག་དུས་ཚོད་མཉམ་དུ་བྱེད་པའི་གི་ཨ་ནི་འདི་ཡོད་རེད་བ། ད་གོ་སྐབས་ཡོད་པ་རེད་བ། ད་རྟག་པར་ཞིག་ལམ་ཁ་ཅིག་ཡོད་པ་རེད་བ། དེ་ཙམ་པ་ལ་དེ་འདི་ཙམ་པ་ལ་དེ་འདྲའི་བརྒྱུད་ནས་གང་ལྟར་དུས་ཚོད་བཏང་ཐུབ་པའི་ཅིག་མི་ཁ་ཤས་ལ་དུས་ཚོད་རྟག་པར་མཉམ་ཅིག་བཏང་དགོས་བསྡད་ཡོད་རྒྱུ་ཅིག་རྟག་པར་ཅིག་འགྲམ་ལ་ཡོད་དགོས་བསྡད་རྒྱུ་ཅིག་འགྲམ་ལ་ལ་ཙམ་པ་ལ་ཡང་physically་འགྲམ་ལ་མེད་པ་ཡིན་ནའི་ཡང་ཨ་ནི་ཅིག་སེམས་ནང་ཅིག་emotionally་ཅིག་ག་རེ་ཡིན་ནའི་ཅིག་verbally་ཡིན་ནའི་ག་རེ་ཡིན་ནའི་ཅིག་འགྲམ་ལ་ཡོད་བསྡད་རྒྱུ་དེ་ཅིག་ཚོར་བསྡད་དགོས་ཡ་དེ་འདྲ་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་quality time་དེ་འདྲ་འདྲ་བོ་ཞིག་ན་ཨ་བསམ་གྱི་བཏང་ཡིན་ཞེ་ན་ཁྱོད་ག་རེ་བསམ་གྱི་འདུག་ད་ཁྱོད་ཞེ་དྲག་བཤད་མ་སོང་། ང་དྲི་བ་བཏང་ཡ་ཁྱོད་ལ། ཨ་ནི་ད་ལྟ་quality time་ཁོངས་གཏོགས་ལ་ཡོད་ཨ། ད་འདི་འདྲ་འདྲ་བོ་ཞིག་ངས་དཔེ་མཚོན་འདི་འདྲ་འདྲ་བོ་ཞིག་གོ་མྱོང་ཡོད། ད་ང་གཉིས་དགའ་བོ་ཡིན་པ་ཆ་བཞག་ཤག་ཡ། ཨ་ནི་ང་གཉིས་ཁ་ལག་ཟ་བར་འགྲོ་ད། ཁ་ལག་ཟ་བར་འགྲོ་དུས་ད། ཨ་ནི་ཁ་ལག་ཟ་བསྡད་དུས། གཅིག་གིས་ཁ་པར་འགྲོ་ཚེ་ད་དེང་སང་ཁ་པར་གྱི་རྙོག་དྲ་མང་པོ་སླེབས་ད། རེད། ཨ་ནི་ཕ་ཆ་དེ་baby་ད་ཕོན་ཞིག་མ་བཏང་ན་ང་གཉིས་མཉམ་དུ་སླེབས་ཡིན་པ་ལབ་ཡ་ཆོད་ར། འོ་འདི་ད་ཡང་quality time་བར་དུ་ཁོ་རང་གཉིས་ཀྱི་འབྲེལ་བ་ག་འདྲ་འདྲ་བོ་ཞིག་འདུག་གི་ལ། ཨ་ནི་གལ་སྲིད་ད་དགའ་བོ་གཅིག་གིས་འོ་འདི་འདྲ་འདྲ་བོ་ཞིག་ལབ་པའི་དབང་དུ་བཏང་ན་ད་འོ་འདི་ག་ཅིག་love language་དེ་quality time་ཡིན་དང་མིན་ཨ་ནི་ཐག་ཉེ་ལོས་ཅིག་ད་དེ་དཔེ་གནད་འགག་ཆེན་པོ་ཞིག་རེད། ད་གནད་འགག་ཆེན་པོ་ཞིག་རེད། Quality time་ལབ་ཙམ་པ་ལ་ཡ་ཡིན་གཅིག་མིན་གཅིག་མཉམ་དུ་ཡོད་པ་ཙམ་གྱིས་quality time་ཆགས་ཀྱི་ཡོད་མ་རེད། ད་ལུས་ངག་ཡིད་གསུམ་ལ་ནི་ད་ཧར་ཚ་དྲག་ཡིན་རྒྱུ་དེ་ཡིན་ནའང་ད་དགོས་ཀྱི་ཡོད་རེད། ད་ཕར་ཚུར་མཉམ་དུ་སྐད་ཆ་བཤད་ནས་མཉམ་དུ་ཁ་ལག་ཟ་འགྲོ་གི་ན་ཁྱོད་རང་གཉིས་གཅིག་པོ་ཞིག་ཕར་ཚུར་སྐད་ཆ་འདྲ་བཤད་ཅིག་དེ་མ་འདི་བྱས་པ་མ་གཏོགས་ཅིག་ཨ་ནི་ཁ་ལག་མཉམ་དུ་ཟ་གི་ལ་ཕར་ཚུར་ནས་Instagram scroll་བྱས་བསྡད་པ་ན་དེ་quality time་ཆགས་ཀྱི་ཡོད་རེད་ལབ་ན། མེག་འདི་སེམས་པ་སྐྱོ་འགྲོ་རེད། སེམས་པ་སྐྱོ་དཔེར་འདི་གཅིག་པུ་གཅིག་མ་ཡིན་པ་ཡང་གཅིག་བི་ཌི་ཡོ་ཀོལ་འགྲོ་གཅིག་ཡིན་ནི་ཀོ་ལི་ཊི་ཊའིམ་འགྲོ་གཅིག་མཉམ་བཏང་གི་ཡོད་པས་ན་ཡང་ཁྱོད་ཕར་ཚུར་དེ་བི་ཌི་ཡོ་ཀོལ་གཅིག་གཅིག་ཁྱོད་དེ་བི་ཌི་ཡོ་ཀོལ་གཅིག་གཅིག་གཅིག་ལ་ཡང་ཨིན་སི་ཊ་གྷ་རམ་དང་སོ་ཤལ་མི་ཌི་ཡ་གཞན་པ་ལ་འཁྱམ་ར་འཁྱམ་ག་འགྲོ་སོང་བ་ཡིན་པས་ན་ཡང་ཕར་ཚུར་ནི་སི་ཀི་རིན་སྒང་མཐོང་གི་མ་རེད་བ། ཡང་བི་ཌི་ཡོ་མཐོང་གི་མ་རེད། བི་ཌི་ཡོ་པོ་སི་ཊི་བྱས་ཡོད་རེད་བ། ཡང་ཀོ་ལི་ཊི་ཊའིམ་ཆགས་ཡོད་རེད་ན། ག་ག་ན། Never. Not. འོ་དེ་འདྲ་རེད། ད་ཀོ་ལི་ཊི་ཊའིམ་ལབ་དེ་དེ་འདྲའི་འགྲོ་གཅིག་རེད་ད་ར། ཨོ་ཨ་ནི་ད་ཀོ་ལི་ཊི་ཊའིམ་ལབ་དུས། ཚོར་གི་འདུག་རོགས་པ་ཡིན་ན་རེད། ང་གཉིས་མཉམ་དུ་འགྲོ་དུས་ཡིན་ན་རེད། ཁ་ལག་ཟ་བར་འགྲོ་དུས་ངའི་ཁ་པར་འགྲོ་ལྟ་བསྡད་ན་རེད་ད། ད་ལྟ་སྐད་ཆ་བཤད་ནས་ད་ལྟ་ཅིག་སྐད་ཆ་བཤད་དེ་ཡོད་རེད། ང་གཉིས་ཅིག་བགྲོ་གླེང་འགྲོ་ཅིག་བྱེད་ཡོད་པའི་ཁུལ་རེད། ད་དུང་ཡིན་ནའི་ཅིག་ཀོ་ལི་ཊི་ཊའིམ་ལབ་དེ་ཅིག་ཚོར་མ་ཚོར་ཅིག་ཡོད་རེད་བ། ད་ཨོ་དེ་རེད། ད་ལྟ་དེ་རིང་ང་གཉིས་ཇིམ་ཀེ་རི་ག་ཅིག་ཉན་ཡིན་པ། ཡ། དུས་ཚོད་འདི་ལ་ང་གཉིས་ཀ་ནེག་ཊེཌ་ཚོར་མ་ཚོར་ལབ་ཤི་ད། འོ་དེ་ང་ཚོ་པ་འདི་ལྷ་བབས་ཨ་ནི་ཚོར་མ་ཚོར་འདི་འདྲ་ཡོད་མ་རེད། མིའི་ཚོར་བ་འདི་ཡ་ཁྱོད་ང་སེམས་པ་དངོས་གནས་ཤོར་ཤག་ལབ་ཅིག་ཚོར་གི་འདུག་འོ་དེ་ཚོར་བ་ན་ཅིག་དུས་ཚོད་འདི་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་འགྲོ་ཚོར་ཡ་ཅིག་ཡོད། གཉིས་ཀ་གཅིག་ཡིན་རྒྱུ་འགྲོ་ཚོར་ཡ་ཅིག་ཡོད། ཁབ་ཀྱི་རྩེ་མོ་ལ་མཉམ་དུ་བསྡད་བསྡད་རྒྱུ་འགྲོ་ཞིག་ཚོར་ཡ་ཅིག་ཡོད། ད་ཁབ་ཀྱི་རྩེ་མོ་ལ་མཉམ་དུ་བསྡད་བསྡད་པ་ལ་སེམས་པ་ཁབ་ཀྱི་རྩེ་མོ་ལ་མཉམ་དུ་བསྡད་ཡ་ལ་ད་ག་ཚོད་འགོར་ད། ག་འདྲའི་འགྲོ་ཞིག་འགོར་ད། ད་ལྟ་དེ་རིང་ཙམ་ལ་ར། ཁ་སང་ཁྱོད་ཡ་ཅིག་ཡུ་ཊུབ་ནང་ལོགས་ལ་འདི་ད་ཁྱོད་ལི་ཝར་ཕུལ་ལ་སཔ་པོར་ཊི་བྱེད་ད། རྒྱབ་སྐྱོར་བྱེད་དུས་ད། ཁྱོད་རྩེད་མོ་དེ་པེ་རིས་ལ་རྩེ་གོ་རེད། རེད། ཁྱོད་སྐད་རྒྱག་སྟངས་ལྟར་ན་ད་ཁྱོད་པེ་རིས་ལ་ཡོད་རྒྱུ་པི་ལེ་ཡར་མཉམ་དུ་ཡོད་རྒྱུ་འགྲོ་ཞིག་ད། ཨོ་དེ་ཀ་ནེག་ཊེཌ་ཡོད་རྒྱུ་འགྲོ་ཞིག་ཀོ་ལི་ཊི་ཊའིམ་ལབ་ན་འདི་འགྲོ་ཞིག་རེད། This is called quality time. ཨ་ནི་ཀོ་ལི་ཊི་ཊའིམ་སྐབས་སུ་ཁྱོད་རང་ཚོར་བ་མེད་ན་ཀོ་ལི་ཊི་ཊའིམ་བྱུང་ན་དཔེ་ཁག་པོ་ར། འོ་དེ་ཚོར་བ་ཡོད་པའི་སྒང་ལ་ཨ་ནི་ཀོ་ལི་ཊི་ཊའིམ་བཏང་དུས་ད། ཁྱོད་བཏང་ཚར་དུས་བཏང་དུས་ཡོད་ང་ཚོ་གཅིག་ལབ་ཡ་ཅིག་ཡོད། ཨོ་ད་དེ་ཡ་བེ་ཊི་རི་དེ་སི་ལོ་འགྲོ་ཅིག་ལབ་རེད། འདི་ག་རེ། ཨའིན་སི་ཊན་ཡིན་ན་གཅིག་གི་འདི་འདྲ་ལབ་མ་རེད། ཆུ་ཚོད་5་བཏང་ན་སྐར་མ་5་ཚོ་རེད། རེད་རེད། ཀོ་ལི་ཊི་ཊའིམ་དེ་དེ་དྲན་པ་གསོ་དགོས་དོ། རེད། ད་འདི་དེ་ཨ་ནི་བསོད་ནམས་མགོན་པོ་སྔོན་མ་ཆུ་ཚོད་འཛིན་གྲྭ་7་པ་ནས་བྱས་བྱས་འདི་སྐྱོར་གི་རེད། ད་ཁོ་གི་ཨའིན་སི་ཊན་གི་འདི་འདྲ་ཅིག་ལབ་ཡོད་རེད། བུ་མོ་གཅིག་མཉམ་དུ་བུ་མོ་མཛེས་མ་ཞིག་མཉམ་དུ་ཨ་ནི་ཆུ་ཚོད་5་སྐད་ཆ་བཤད་པ་ཡིན་ན་ཡང་ག་འགྲོ་ཚོར་གི་རེད། སྐར་ཆ་5་སྐད་ཆ་བཤད་རྒྱུ་རེད་ཚོར་གི་རེད། ཐབ་འདི་ཡ། ཐབ་ཚ་བོ་ཅིག་སྒང་ལ་ཨ་ནི་ལག་པ་འདི་བཞག་པའི་དུས་ཙམ་པ་ལ་མེ་ཚ་བོ་ཡོད་རྒྱུ་ཅིག་སྒང་ལ་ལག་པ་བཞག་པ་ཡིན་ན་ཨ་ནི་ཁྱོད་ཀྱིས་སྐར་ཆ་5་མ་གཏོགས་མ་བཞག་པ་ཡིན་ནའི་ཆུ་ཚོད་5་བཞག་རྒྱུ་འགྲོ་ཚོར་གི་རེད། This is relativity. It also works in love. འོ་དེ་བྱས་ཙང་ཨ་ནི་དེ་རིང་ལབ་ལེང་གུ་ཨེཇ་གཉིས་འདི་words of affirmation དང་ཨ་ནི་ quality time. འོ་དེ་སྒང་ལ་ཨ་ནི་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ན་སྟོན་རོགས་གྱིས། ཨ་ནི་ང་ཚོ་ག་རེ་ང་ཚོ་དེ་གཉིས་ག་རེ་ཕར་ཚུར་ educate. Educate, yeah, each other. Each other. འདི་ནི་ཕར་དང་ཕར་ནི་ཚུར་ལེན། ཨ་ནི་འོ་དེ་འདི་སྒང་ལ་གླེང་མོལ་འགྲོ་བྱས་ན་ཨ་ནི་མཆན་རྒྱག་རོགས་གྱིས། ནང་ལ་ཡིན་གཅིག་མིན་གཅིག་རྒྱག་རོགས་གྱིས། ཡང་དེ་ནང་ལ་ཡ་ཨ་ནི་ང་ཚོ་བརྩེ་དུང་སྐོར་ལ་ཡ་ཨ་ནི་དེ་འདྲའི་ཨ་ནི་རང་ང་ཚོ་ཨ་ནི་རང་རེའི་ཨ་ནི་ག་རེ་ཟེར་དགོས་རེད་ད། གནའ་སྔ་མོའི་རིག་གཞུང་ཡིན་པའི་ནི་རེད། དེང་སྐབས་ཀྱི་དེང་སང་གི་ཨ་ནི་དེབ་དེ་འདྲ་ཡིན་པའི་ནི་རེད། དེ་འདྲའི་ནང་ལ་ཡང་ཨ་ནི་ཡང་མིན་ན་ཅིག་ཆོས་དེབ་དེ་འདྲ་ཡིན་པའི་ནི་རེད། དཔེ་ཆ་དེ་འདྲའི་ནང་ལ་ཡང་ཅིག་བརྩེ་དུང་དང་བརྩེ་དུང་གི་ལམ་ཁ་བརྩེ་དུང་སྟོན་ཕྱོགས་དེ་འདྲའི་སྐོར་ལ་ཡང་དེ་འདྲའི་ཅིག་ཡང་དམིགས་བསལ་དེ་འདྲའི་སྙིང་རྗེ་པོ་དེ་འདྲའི་ཞིག་ཡོད་ན་ཡིན་གཅིག་མིན་གཅིག་མཆན་ནང་བྲིས་རོགས་གྱིས། དེབ་ཀྱི་མིང་ཡིན་ན་རེད། ཨ་ནི་ང་ཚོ་ཀོ་ཊི་ཡིན་ན་རེད། གཅིག་གིས་གསུང་བཤད་རྒྱུ་ཅིག་ཡིན་ན་རེད། ཨ་ནི་སོ་སོའི་ཚོར་བ་ཡིན་ན་རེད། ཨ་ནི་ཚོར་བ་སོ་སོའི་མིང་མ་བཀོད་ན་འགྲིག་རེད། བཀོད་ན་འགྲིག་རེད། ཨ་ནི་ད་ལྟ་words of affirmation དང་ཨ་ནི་quality time འོ་དེ་གཉིས་རེད་བསམ་ནས་ཡང་སོ་སོ་ནོར་ནས་བྱབ་འགྲོ་རྒྱུ་འགྲོ་ཡིན་ན་རེད། ཨ་ནི་སྒྲུང་འགྲོ་བཤད་ད། རོ། ང་ནི་སྐྱོ་ཡོད་ས་རེད། ང་ཚོ་རོ། ང་རང་ཚོ་ཕར་ཚུར། གང་ལྟར་མ་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བརྩེ་དུང་དེ་ཡར་རྒྱས་ཤུགས་བཏང་དགོས་འདུག་ག་ཅི་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་གཞིས་ཆགས་ཁག་ཡིན་པའི་རེད་ནས་གང་ས་གང་ལ་ཡ་ཨ་ནི་མི་འབོར་ཉུང་ཉུང་ཞིག་རེད་ཤག་གསར་པ་དེ་ཉུང་ཉུང་ཞིག་རེད་ཤག་དེ་འདྲ་ཙམ་ལ་ང་ཚོ་ལ་མི་འབོར་དགོས་ཀྱི་འདུག་བོད་ཀྱི་འཐབ་རྩོད་འདི་གནས་ཆེད་དུ་ལ་མི་འབོར་དགོས་འདུག་མི་རིགས་གསར་པ་དགོས་འདུག་མི་རབས་གསར་པ་དགོས་འདུག་མི་རབས་གསར་པ་དགོས་ཀྱི་ཡོད་པའི་འདི་ཙམ་ལ་བརྩེ་དུང་འདི་ཧང་སང་ཡ་གི་གལ་ཆེན་པོ། ཆུ་འཐུང་ཆུ་བོ་སྟོན་ཡིན་གྱི། ཀོ་ལི་ཊི་ཊའིམ་སྟོན་གྱི་མི་འདུག་ད་ཡང་གི་ཆུ་རོ་གཏོང་གི་འདུག་ཨེ། མིད་པ་ག་ལ་ག་ཆེ་ཡང་ནི་ཀོ་ལི་ཊི་ཊའིམ་སྟོན་གྱི་མ་ར། ཨོ་ཀེ་ད་དེ་ལ་མཚམས་བཞག་ན་མ་རེད་པས། རེད། བཀྲ་ཤིས་བདེ་ལེགས། ཐེངས་གཅིག་མི་ལེ་སེན་ལ་མཇལ་ཡོང་། ལགས་སོ། ཨི་ནི་མི་ནི་ནི་ཨི།